ཐོག་མ་ད་ལྟ་འདི་ང་ཚོ་ས་རཱ་མཐོ་སློབ་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་པའི་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་བགྲོ་གླེང་ཐེངས་དང་པོ་འདི་ལ་ཕེབས་པའི་ཨ་ནི་ལོ་རྒྱུས་མཁས་དབང་རྒན་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་དང་། ཨ་ནི་ད་ག་ནང་བཞིན་ང་ཚོ་མཁས་དབང་ལྷན་རྒྱས། ད་ག་ནང་བཞིན་ད་ལྟ་ང་ཚོ་དེ་ཕེབས་བསྡད་མཁན་ཚོགས་བཅར་ལྷན་རྒྱས་ཚང་མ་ལ་ཡང་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་དང་ཆབས་ཅིག་ཏུ་དེ་ནས་དེ་རིང་ངས་བཤད་ཡག་གི་བརྗོད་གཞི་དེ་ལོ་ཆེན་ནམ་མཁའ་བཟང་པོ་སྐོར་ལ་ཆགས་བསྡད་ཀྱི་ཡོད། རྩ་བའི་ལོ་ཆེན་ནམ་མཁའ་བཟང་པོའི་སྐོར་ལ་ཡང་ད་མང་ཆེ་བ་ཅིག་གིས་གསན་མྱོང་ཡོད་པ་དང་། ཡང་ཅིག་ང་ཚོ་ནམ་རྒྱུན་དཔེ་ཀློག་གི་ཁྲོད་དང་། དེ་ནས་ཅིག་ལྷག་པར་དུ་སུམ་རྟགས་དང་དེ་ཚོ་སྦྱངས་པའི་དུས་ཚོད་ཀྱི་ནང་ལོགས་ལ་ལོ་ཆེན་ནམ་མཁའ་བཟང་པོ་ཡང་སེ་ཡང་སེ་ཅིག་མཐོང་བསྡད་ཡ། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ལ། ད་ག་ནང་བཞིན་རྗེ་རིན་པོ་ཆེ་དང་། དེ་ནས་བོ་དོང་ཕྱོགས་ལས་རྣམ་རྒྱལ་དང་། བོ་དོང་རིན་ཆེན་གྲུབ་དང་། དེ་འདྲའི་གི་བླ་མ་སྐྱེས་ཆེན་དམ་པ་དེ་ཚོའི་ཅིག་སྒྲ་དང་། དེ་ནས་རྒྱུད་སྡེ་དེ་འདྲའི་སྐོར་གསན་མྱོང་ཡོད་པ། འོ་དེ་འདྲས་མཐོང་བསྡད་ཀྱི་འདུག་འོ་དེ་འདྲས་མཐོང་བསྡད་ཀྱི་ཡོད་དུས་ཙམ་པ། དེ་ནས་རྣམ་པ་ཚོ་ཚང་མས་དེ་ཚོ་སྐོར་ལ་མཁྱེན་རྟོགས་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ངས་དེའི་བརྗོད་གཞི་དེ་གདམ་ཡ་དེ། གོང་ནས་མཁས་དབང་རྒན་པ་རྣམ་པ་ཚོས་གསུངས་པ་ནང་བཞིན་གྱི་སོ་སོ་འབྲེལ་བ་འདྲ་བོ་ཅིག་ཐོབ་པའི་སྒང་ནས་དེ་འདྲའི་ཆགས་བསྡད་ཀྱི་ཡོད། དང་པོ་བྱས་ན་རོགས་པ་ཅིག་ང་ཆོས་བརྒྱུད་དེ་སྟག་ལུང་བཀའ་བརྒྱུད་ཡིན་དུས་ཙམ་པ། ངའི་རོགས་པ་ཅིག་གིས་ཕལ་ཆེར་ལོ་ཆེན་ནམ་བཟང་ཟེར་ཡ་དེ་སྟག་ལུང་པ་ནམ་མཁའ་བཟང་པོ་ཟེར་ཡ་ཞིག་འདུག་ཀུན་སྤངས་པ་ཟེར། ཕལ་ཆེར་དེ་མིན་འགྲོ་ཟེར་ཅིག་དེ་འདྲའི་འདྲ་བོ་ཅིག་ང་དེ་འདྲ་བྱས་ནས་སྐད་ཆ་བཤད་བྱས། ཡིག་ཆ་འདྲ་བོ་དེ་འདྲའི་ཁ་ཤས་ཅིག་འདུག་ཟེར་ནས་སྐད་ཆ་བྱུང་སོང་། དེ་ནས་ངས་དེའི་སྒང་ནས་ཅིག་བལྟ་དགོས་ཟེར་བྱས། ཨ་ནི་དེ་ཡིན་པ་ཡིན་ན་ཅིག་ར་འདྲ་བོ་འཕྲོད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ནས་ང་རང་ཚོས་ད་སྐྱབས་གནས་བླ་མ་བརྒྱུད་པའི་གི་གྲས་ལ་ཡོད་དུས་ཙམ་པ། འདི་ཚོ་ཡང་ཅིག་ངོས་འཛིན་རེ་གསལ་པོ་ཐུབ་ན་ཡག་པོ་འདུག་ཨ་ཟེར་བྱས། དང་པོ་རེ་བ་བྱ་ཞིག་འདུག་དེ་འདྲས་ཅིག་སྒང་ནས་ངས་དེ་བཙལ་འཚོལ་ཞུ་ཡ་དེ་འགོ་དེ་འདྲས་ཟིན་ཚུགས་པ་ཡིན། ད་དེ་ནས་དངོས་སུ་ད་ལྟ་དེ་དཔྱད་རྩོམ་འབྲི་ཡ་ཟེར་བ་རེད། ད་ག་འདྲ་འདིའི་ཐོག་ལ་ཡ་དོ་སྣང་བྱེད་ཡ་གི་འགོ་ཐོག་མར་བཙུགས་ཡ་དེ་བཙུགས་བྱས་མར་བལྟས་ཡོང་དུས་ཙམ་པ། ཐོག་མར་དེ་ལ་ཡ་ད་ནམ་རྒྱུན་ཡོངས་གྲགས་ང་ཚོས་བཤད་བསྡད་ཡ་གི་ད་ལྟ་གངས་ཅན་མཁས་དབང་རིམ་བྱོན་གྱི་མིང་མཛོད་ཟེར་ཡ་དང་། ད་འདི་དང་འབྲེལ་བའི་གི་ཅིག་ལོ་པཎ་གྱི་རྣམ་ཐར་ཕྱོགས་སྒྲིག་བྱས་བཞག་པ་དེ་འདྲ་མང་པོ་ཅིག་ནང་ལ་ཡོད་བསྡད་པ་དེ། ཅིག་ཆ་ཚང་འདྲ་བོ་དེ་གཅིག་གྱུར་རེད་ཤག་སྤྱི་ལོ་དུས་རབས་13པའི་དུས་མཇུག་ཙམ་ལ་འཁྲུངས་པ་དང་། ལྷོ་བྲག་ཁུལ་ནས་འཁྲུངས་པ་བྱས། འདི་ནས་ཁོང་གིས་བསྒྱུར་བཞག་པའི་བསྟན་བཅོས་དེ་འདྲ་ཁ་ཤས་ཁ་ཤས་ངོ་སྤྲོད་བྱས་བཞག་པ་ཙམ་མ་གཏོགས་དེ་ལས་རྒྱས་པ་ཅི་ཡང་མི་འདུག་བཙལ་བཙལ་ནས་དེ་འདྲས་མི་འདུག་དེ་འདྲས་ཡིན་དུས་ཙམ་པ་ད་བླ་མ་ནས་རྦད་དེ་དངོས་གནས་དྲང་གནས་ཅིག་ད་མཁས་པ་བསམ་གྱིས་མི་ཁྱབ་པ་རེད། རྣམ་ཐར་ཅིག་ད་ཡོད་ཀྱི་རེད་བསམ་བྱས། དེ་ནས་ཡར་བཙལ་མར་བཙལ་བྱས་དུས་ཙམ་པ། དེ་ནས་གཉིས་པ་དེ་ལ་ཡང་ད་ལྟ་ང་ཚོ་དུས་རབས་རིམ་བྱུང་གི་ད་ལྟ་གངས་ལྗོངས་ལོ་ཙཱ་བ་དང་འཕགས་ཡུལ་གྱི་པཎྜི་ཏ་ཟེར་རྨེ་རུ་ཡུལ་ལྷ་ཐར་དང་ཁོང་གི་ཕྱག་རོགས་ཅིག་བྱས་བྱས་བསྒྲིགས་བཞག་པ་ཅིག་ཉེ་ཆར་བོད་ནས་2018ཀྱི་ལོ་ལ་པར་བརྒྱབ་བཞག་པ་ཅིག་དེ་མཇལ་སོང་། འོ་འདིའི་ནང་ལོགས་ལ་ཡ་ཅིག་བལྟས་དུས་དེ་ནས་ལོ་ཆེན་ནམ་མཁའ་བཟང་པོ་གི་རྣམ་ཐར་ཅིག་བྲིས་གནང་བཞག་འོ་བྲིས་བཞག་པ་འདིའི་ནང་ལོགས་ལ་དེ་ནས་དེབ་ཐེར་སྔོན་པོ་ཁུངས་སུ་བྱས་བྱས་བྲིས་གནང་བཞག་ད་ང་འདི་ཚོ་ཚང་མ་ཀློག་གི་བསྡད་ན་ཡོང་མི་འདུག་དེ་གང་ལྟར་གཙོ་བོ་དེ་རྣམ་ཐར་ཕྱོགས་བསྒྲིགས་ཟེར་ཡ་དེ་ཕར་ཕྱོགས་དེ། ནང་ལོགས་ལ་ཡ་ཕྱིས་སྟག་ལུང་གི་གདན་སར་བཞུགས་ནས་ཀྱང་གདན་ས་དེ་བཀྲ་ཤིས་དཔལ་བརྩེགས་པ་ལ་བོགས་བྱས། འདི་ནས་མར་བྱས་ནས་དངོས་གནས་བཤད་ན་འདིའི་སྐབས་ཀྱི་རྣམ་ཐར་དེ་དེབ་ཐེར་སྔོན་པོ་ནང་ལོགས་ལ་ལོ་ཆེན་བྱང་ཆུབ་རྩེ་མོ་གི་རྣམ་ཐར་གསུངས་པའི་སྐབས་རེད། དེ་ཡིན་དུས་ཙམ་པ་དེའི་གི་རྣམ་ཐར་གྱི་ནང་ལོགས་ནས་ད་ཅིག་ལོ་ཆེན་བྱང་ཆུབ་རྩེ་མོ་སྟག་ལུང་ལ་ཕེབས་པ་དང་། ཨ་ནི་དེ་དང་འབྲེལ་བྱས་སྟག་ལུང་པ་ནམ་མཁའ་བཟང་པོ་དང་མཇལ་བ་དང་། ད་སྟག་ལུང་པ་ནམ་མཁའ་བཟང་པོ་གི་སློབ་དཔོན་ཆགས་པའི་གི་སྐོར་ཅིག་གསུངས་བཞག་དུས་ཙམ་པ་དེ་དང་། ཨ་ནི་ལོ་ཆེན་ནམ་བཟང་གི་སྐོར་དང་། དེ་ནས་ག་ཚོད་དེ་བྱང་ཆུབ་རྩེ་མོ་སྐོར་དང་། འདི་གྱད་དེ་རྦད་དེ་བྲིས་བྱས། དེ་ནས་འདས་ལོ་དེ་ཚོ་བྱང་ཆུབ་རྩེ་མོ་གི་འདས་ལོ་དེ་སྤྱི་ལོ་340ཐམ་པ་ཆགས་ཀྱི་ཡོད་རེད། དེ་འདི་གྱད་དེ་ལོ་ཆེན་ནམ་མཁའ་བཟང་པོ་འདས་ལོ་ཡིན་བཟོས། དེའི་ལོ་ཆེན་ནམ་མཁའ་བཟང་པོ་དེ་སྟག་ལུང་པ་ནམ་མཁའ་བཟང་པོས་བཟོས། འོ་དེ་འདྲས་བྱས་ནས་བྲིས་གནང་བཞག་དེ་འདྲས་ཡིན་དུས་ཙམ་པ། ད་དེ་ཨ་ཡིན་ན་བསམ། དེ་འདྲའི་རང་ཅིག་ཡིན་ན་མིན་ན་བསམ་བྱས། དེ་ནས་ཡང་བསྐྱར་བལྟས་བྱས། ད་དེབ་ཐེར་སྔོན་པོ་མ་གཞི་ནང་བལྟས་ཡིན་དུས་ཙམ་པ་དེ་ནི་འདི་འདྲའི་ཅིག་ཚུལ་ཕྱོགས་འདི་རེད། འདི་འདྲའི་ཆགས་བསྡད་བཞག་ལོ་ཆེན་འདིའི་སློབ་མ་སྒྲ་ཚད་དུས་ཀྱི་འཁོར་ལོ་ལ་མཁས་པའི་ལོ་ཙཱ་བ་ནམ་མཁའ་བཟང་པོ་ཀྱང་ལོ་ཆེན་གྱི་ཕྱག་ཕྱི་དང་ཟེར་ཚིགས་བཅད་དེ་ཚིག་དེ་དཔེ་དེ་སྐོར་གཏུབ་བྱས། འདིའི་རྣམ་ཐར་གྱི་དེབ་ཐེར་སྔོན་པོ་ནང་ལ་ཡོད་དེབ་དེ་གཏུབ་བྱས། འདི་ཕར་བཀོག་བྱས། དེ་ནི་སྟག་ལུང་པ་ནམ་མཁའ་བཟང་པོ་དེ་ནམ་མཁའ་བཟང་པོ་བཟོས་བྱས། འོ་དེ་འདྲས་བྱས་བྱས་དེ་ནས་བྲིས་གནང་བཞག་བྱས་ཙང་དེ་ཡིན་དུས་ཙམ་པ་དེ་དེ་འདྲས་ཟེར་ནས་ར་འཕྲོད་ཅིག་བྱུང་སོང་ལ། དེ་ནི་དེབ་ཐེར་སྔོན་པོ་གི་ནང་གང་ཡོད་པ་དེ་རྣམ་ཐར་དཀྱུས་གཅིག་ལ་མར་བྲིས་བཞག་པ་དེ་ཡར་མར་གོ་རིམ་དེ་དབྱེ་འབྱེད་མ་ཐུབ་པའི་རྐྱེན་བྱས་བྱས་འབྲི་ཀློག་ཤོར་བསྡད་པ་ད། ཆེད་དུ་བཟོས་པ་མ་རེད་དེ། གང་ལྟར་ཡང་ཅིག་མཁས་པ་ཆེན་པོ་ཐུགས་མཉམ་པོར་མ་བཞག་པའི་རྐྱེན་ལ་བརྟེན་ནས་གནས་ཚུལ་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཟེར་དུས་ཙམ་པ་ད་དེའི་རྗེས་ལ་ནི་ད་ག་འདྲས་རེ་ཞིག་ཡིན་ནའང་ཟེར། དེ་ནི་ད་ངས་ད་ལྟ་ས་གཙོ་བོ་འདྲ་བོ་དེ་ སྟག་ལུང་པ་ནམ་མཁའ་བཟང་པོ་དང་ལོ་ཆེན་བྱང་ཆུབ་རྩེ་མོ་བར་དུ་ལ་འབྲེལ་བ་ག་རེ་རེ་ཅིག་ཡོད་ན་བསམ་བྱས། འོ་འདིའི་སྐོར་ལ་མར་ཅིག་བལྟས་ཡོང་དུས་ཙམ་པ་དེ་ནི་སྤྱིར་བཏང་སྟག་ལུང་གི་བླ་བརྒྱུད་དེ་ཚོའི་སྐོར་གྱི་རྣམ་ཐར་བྲིས་བཞག་པ་རྙིང་ཤོས་དེ་ཅིག་ལྷོ་རོང་ཆོས་འབྱུང་ཆགས་ཀྱི་ཡོད་རེད། འོ་འདི་ནང་ལོགས་ལ་ཡང་དེ་ནི་རིན་པོ་ཆེ་ཀུན་སྤངས་པ། དེ་ནི་བཀའ་དྲུག་པ། ཀུན་དགའ་ཡེ་ཤེས། འོ་དེ་འདྲ་ཟེར་ནས་མར་ཡོང་གི་ཡོད་དུས་ཙམ་པ། དེ་ཀུན་སྤངས་པ་ཟེར་ཡ་འདི་ཆགས། རྗེས་སུ་རབ་ཏུ་བྱུང་བའི་གི་མཚན་ལ་ཨ་ནི་ནམ་མཁའ་རྒྱལ་མཚན་དཔལ་བཟང་པོ་ཟེར། འོ་དེ་འདྲས་སུ་གསོལ་གནང་བ་རེད་ཟེར། སྟག་ལུང་པ་ཀུན་སྤངས་པ་ནམ་མཁའ་བཟང་པོ་དེའི་མཚན་དེ་དེ་འདྲས་ཟེར་ནས་ཆགས་གནང་ཤག་བྱས་ཙང་འདིའི་གི་མཚན་དེ་དང་ལོ་ཆེན་ནམ་བཟང་གི་མཚན་གཉིས་གཅིག་པ་ཡིན་པ་སོང་ཙང་དེ་བསྡུས་ན་གཅིག་ཆགས་ཀྱི་ཡོད་པ་སོང་ཙང་དེའི་རྐྱེན་གྱིས་ཨ་ནི་འཁྲུག་འགྲོ་གི་ཡོད་ས་རེད་བསམ་གྱི་འདུག་ད་དེ་ནས་ལོ་ཆེན་བྱང་ཆུབ་རྩེ་མོ་གི་རྣམ་ཐར་ནང་ལ་བལྟས་ཡོང་དུས་ཙམ་པ་དེ་ནས་ད་ལྟ་དེ་ལོ་ཁམས་དེ་དེ་ལ་རེད། དེ་ནས་སྟག་ལུང་དུ་ཟླ་བ་11་པ་ལ་རིན་པོ་ཆེ་རཏྣ་ཀ་ར་ཁྲི་རབས་བདུན་པ་དེ་རེད་པ། གདན་དྲངས་ཏེ་དབོན་པོ་རིན་པོ་ཆེ་ཀུན་སྤངས་པ་དང་བཀའ་དྲུག་པ་དང་ཡོན་བདག་ཀུན་ཡོང་སྟེ། སྐུ་མཆེད་གསུམ་གྱིས་གཙོ་མཛད་སྟག་ལུང་པ་ཡོན་མཆོད་ཐམས་ཅད་ལ་དཔལ་དུས་ཀྱི་འཁོར་ལོ་བཀའ་དེ་ད་དེ་འདྲས་བྱས་ནས་གནང་བ་རེད་ཟེར་བྱས། ད་ལྟ་དེ་ལོ་ཆེན་བྱང་རྩེ་དང་དེ་ཚོའི་བླ་སློབ་ཀྱི་འབྲེལ་བ་ཆགས་སྟངས་དེ་དེ་འདྲས་བྱས་ནས་ལོ་ཆེན་བྱང་རྩེའི་གི་རྣམ་ཐར་བྲིས་མ་འདི་ནང་ལོགས་ལ་དེ་འདྲས་ཅིག་མཐོང་ཡོང་གི་འདུག་དེ་ནས་དེའི་རྗེས་ལ་དེ་ནས་ད་ད་ལྟ་དེ་ཡང་བསྐྱར་ཆོས་རྗེ་བྱང་ཆུབ་རྩེ་མོ་གི་རྣམ་ཐར་ནང་ལོགས་ལ་ཡང་དེ་ནས་ལྕགས་ཕོ་སྟག་གི་ལོ་ད་ལྟ་དེ་སྤྱི་ལོ་350་ཐམ་པ། དེ་ནས་ཡང་སྟག་ལུང་དུ་གདན་དྲངས་ཏེ་ཟླ་བ་ལྔ་ཙམ་ལ་བཞུགས་པ་དང་། དེ་ནས་རིན་པོ་ཆེ་ཀུན་སྤངས་པ་བསྐུལ་བྱས། དེ་ནས་དུས་འཁོར་གྱི་ཆོས་འབྱུང་དུས་སྦྱོར་དང་ཉི་མ་གཟའ་འཛིན་གྱི་རྩིས་ཀྱི་ཡིག་ཆ་དེ་འདྲ་མཛད་པ་ཡིན་ཟེར། འོ་དེ་འདྲས་ཡོད་དུས་ཙམ་པ་དེ་ནས་སྟག་ལུང་པ་ནམ་མཁའ་བཟང་པོ་ཟེར་ཡ་དེ་ལོ་ཆེན་བྱང་རྩེ་གི་སློབ་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ནས་སྟག་ལུང་ཆོས་འབྱུང་ནང་ལ་བལྟས་ཡོང་དུས་ཙམ་པ་དཔང་ལོ་ཙཱ་བའི་དབོན་པོ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་ལེགས་པར་སྦྱངས་པའི་སྐད་ཀྱི་བརྡ་སྤྲོད་སོགས་རིག་པའི་གནས་ཐམས་ཅད་ལ་ཐོགས་པ་མེད་པའི་བློ་གྲོས་དང་ལྡན་པ་ཟེར་ཡ། གཙོ་བོ་རེད་དེ། ལོ་ཙཱ་བ་ཆེན་པོ་བྱང་ཆུབ་རྩེ་མོར་གྲགས་པ་དེ་ཉིད་ས་སྐྱ་བླ་མ་དམ་པ་གོང་དུ་བྱོན་ནུས་པའི་ཕྱག་ཕྱིར་སྟག་ལུང་དུ་བྱོན་དུས་རིན་པོ་ཆེ་རཏྣ་ཀ་རས་ལོ་ཙཱ་བ་ཆེན་པོ་དེ་ཉིད་དབོན་པོའི་སློབ་དཔོན་དུ་གནང་ཟེར་བྱས། ཨ་ནི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་དེ་ནས་ལོ་ཆེན་བྱང་ཆུབ་རྩེ་མོ་སྟག་ལུང་པ་ཀུན་སྤངས་པའི་གི་བླ་མ་ལ་ཡང་བཞག་གནང་བ་དེ་འདུག་ད་དེ་འདྲས་བལྟས་ཡོང་དུས་ཙམ་པ་འོ་ད་ཡིན་ས་རེད། ཕལ་ཆེར་ནམ་མཁའ་བཟང་པོ་ཟེར་དེ་མེད་འགྲོ་བསམ། འོ་དེ་འདྲས་ཀྱི་བསམ་བློ་ཡོང་གི་ཡོད་ས་རེད། དེ་ནས་གཞན་དག་ཅིག་ལ་ད་ཆོས་རྗེ་རིན་པོ་ཆེ་བླ་མ་དམ་པའི་གི་རྣམ་ཐར་དེ་ལ་ལྟ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེའི་ནང་ལ་ཅིག་མཇལ་ཡོང་དུས། གོང་དུ་མི་བྱོན་པར་ཐག་བཅད་དེ། ད་དེ་དུས་ས་སྐྱ་དང་དེའི་བར་དེ་ནས་ཅིག་བཀའ་རྩི་དང་ལེན་མ་ཞུས་པ་དེ་འདྲའི་གི་རྐྱེན་པས་དེ་ནས་ཅིག་ཐུགས་ཁྲོས་པའི་རྣམ་པ་རུ་བྱས་བྱས། དེ་ནས་ལོ་དེ་ནས་བྱས་ནས་ད་གིན་གོང་ནས་རྒན་བསོད་ནམས་གསུངས་པ་ནང་བཞིན་བྱས་ནས། མི་ཚེ་འདི་ལ་ད་ཅིག་ཞབས་ཐང་ལ་རྐྱང་རྐྱང་ཕེབས་བྱས་རྟ་དེ་ཚོ་ཆིབས་ཡག་དེ་ཚོ་ཁྱོན་ནས་གནང་གི་མེད་ཟེར། དེ་འདྲའི་གི་བླ་མ་དེ་ཡིན་དུས། སོག་པོ་གདན་འདྲེན་ཞུས་པ་ལ་བརྟེན་ནས་དེ་ནས་སྟག་ལུང་བརྒྱུད་བྱས་ཕར་རྭ་སྒྲེང་ནས་བྱས་བྱས་ད་ལྟ་གཡང་ལ་ཟེར་ཡ་འདི་ཚོ་བརྒལ་བྱས་དེ་ནས་ཕར་ཕེབས་འགྲོ་དུས་ཙམ་པ་དེ་དུས་སྟག་ལུང་ལ་ཕེབས་པའི་སྐོར་དང་། དེ་ནས་དེའི་གི་རྣམ་ཐར་བྲིས་མཁན་དེ་བླ་མ་དམ་པ་གི་རྣམ་ཐར་བྲིས་མཁན་དེ་ལོ་ཆེན་བྱང་རྩེ་ཆགས་ཀྱི་ཡོད་དུས། བདག་རིན་པོ་ཆེ་ནམ་མཁའ་དཔལ་བའི་སློབ་གཉེར་ལ་འཇོག་པར་ཞུ་ཟེར་བྱས་ཚིག་འདི་འདྲ་ཞིག་མཐོང་ཡོང་གི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ད་འདི་ཚོ་སྒང་ནས་ཨ་ནི་ལོ་ཆེན་བྱང་རྩེ་དང་སྟག་ལུང་པ་ནམ་མཁའ་བཟང་པོ་གཉིས་ཀྱི་འབྲེལ་བ་དེ་གསལ་པོ་ཅིག་ཧ་གོ་ཡོང་གི་འདུག་ད་འདི་འདྲ་ཡིན་དུས་ཙམ་པ། འོ་ད་ཡིན་ས་རེད་བསམ། འོ་ད་ཕལ་ཆེར་ངའི་བླ་མ་དེ་ལོ་ཆེན་ནམ་མཁའ་བཟང་པོ་ཡིན་ས་རེད་བསམ་བྱས། འོ་དེ་འདྲའི་གི་ཅིག་བསམ་བློ་སྐྱེས་བྱུང་། དེ་འདྲ་སྐྱེས་ཡོང་དུས་ད་ཡང་བསྐྱར་བཙལ་འཚོལ་བྱས་ནས་བལྟས་ཡོང་དུས་ཙམ་པ་དེ་ནས་ལོ་ཆེན་ནམ་མཁའ་བཟང་པོ་དང་སྟག་ལུང་པ་ནམ་མཁའ་བཟང་པོ་མི་གཉིས་ཡིན། གཉིས་སོ་སོ་བ་གཉིས་ཡིན་པའི་གི་བདེན་དཔང་དེ་ལ་ཡང་ད་སྤྱིར་བཏང་མཁས་པ་རྒན་པ་ཚོ་དང་ཚང་མ་ཐུགས་རྒྱུས་ཡོད་པ་དང་ཅིག་སེམས་ནང་ལོགས་ལ་སྒྲོ་འདོགས་ཆོད་དེ་ཡོད་རེད་དེ། འདི་འདྲའི་བྲིས་ཡོད་མཁན་ཡོད་དུས་ཙམ་པ་ཡང་ང་ཚོ་མཚམས་མཚམས་ལ་དེ་ཚོ་གསལ་པོ་མ་བཟོས་ན་ཏོག་ཙམ་ཁྱད་མཚར་དེ་ཆགས་འགྲོ་གི་འདུག་ད་གིན་གོང་དུ་རྒན་བསོད་ནམས་གསུངས་པ་ནང་བཞིན་ད་ལྟ་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་དང་རྗེ་རིན་པོ་ཆེ་གི་དེ་ཚོ་ཡར་མར་འཁྲུག་བསྡད་པ་ནང་བཞིན་བྱས་ནས་འཁྲུག་བསྡད་པ་དེ་འདྲ་མང་པོ་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ཆོས་རྗེ་བྱང་ཆུབ་རྩེ་མོ་རྣམ་ཐར་སྣང་བ་སྤེལ་བ་དེ་ནང་ལོགས་ལ། འདི་ཁོང་གིས་ད་ལྟ་དེ་རེད་བ། དངོས་སློབ་གྲགས་པ་རྒྱལ་མཚན་གྱིས་སྤྱི་ལོ་1381་གི་ལོ་ལ་མཛད་བཞག་པ་དེ་རེད། 80་ཐམ་པའི་ལོ་ལ་དགོངས་པ་རྫོགས་རེད་བ། 81་རེད་ཤག་བསམ་གྱི་ལོ་ཁམས་བསྡུར་ཡོང་དུས། དེའི་སྐབས་ཀྱི་དེ་སྤྱན་སྔ་རིན་ཆེན་པའི་དྲུང་ནས་སྐུ་ཁམས་ཅུང་ཟད་གཟིར་བ་དང་བའི་དུས་སུ་བླ་མའི་ལོ་ཙཱ་བ་ནམ་མཁའ་བཟང་པོས་དྲུང་ནས་ཐུགས་དམ་གྱི་ཁོངས་སུ་བཅུག་སྟེ་བྱིན་རླབས་མཛད་པས་སྙུན་དྭངས་པ་ཡིན་པ་འདྲ་ལ་ཞེས་ཞུས་པས། དེ་ཡིན་སྟག་ལུང་རིན་པོ་ཆེ་ཀུན་སྤངས་པ་ཁ་སེང་ནས་སྨྱུང་བའམ་འོ་སྐོལ་གྱི་རྟེན་འབྲེལ་དང་དམིགས་པ་བྱས་པ་མདང་ཞག་སྐུ་སྐྱེད་བྱུང་བ་ཡིན་ཟེར་བྱས། འོ་དེ་འདྲ་གསུངས་དུས་ཙམ་པ་འདིའི་ནང་ལོགས་ལ་མི་གསུམ་མཐོང་ཡོང་གི་འདུག་གཅིག་དེ་ལོ་ཆེན་ད་ལྟ་བླ་མའི་ལོ་ཙཱ་བ་ནམ་མཁའ་བཟང་པོ་ཟེར་གཅིག་དང་། དེ་ནས་དྲུང་ནས་ཟེར་ཡ་དེ་ད་ཞེ་ས་ཞུས་པའི་ཚིག་ཡིན་དུས་ཙམ་པ་འདིའི་སྐབས་ཀྱི་བླ་མ་དམ་པ་བྱས། དེ་ནས་འོ་དེ་ལ་སྟག་ལུང་པ་ནི་ད་ལྟ་དེ་སྟག་ལུང་རིན་པོ་ཆེ་ཀུན་སྤངས་པ་ཟེར་བྱས་དེ་གང་ཟག་གསུམ་གྱི་བར་ལ་ཕར་ཚུར་སྐད་ཆ་དང་འབྲེལ་བ་དེ་མཐོང་ཡོང་གི་ཡོད་དུས། དེ་ལ་བརྟེན་ནས་ལོ་ཆེན་ནམ་མཁའ་བཟང་པོ་དང་སྟག་ལུང་པ་ནམ་མཁའ་བཟང་པོ་གཉིས་དེ་ཐ་དད་རེད་བཞག་ཟེར་བྱས། ད་གང་ཟག་དུས་རབས་གཅིག་ལ་བྱུང་བའི་ཨ་ནི་བླ་མ་སྐྱེས་ཆེན་གཉིས་རེད་བཞག་ཟེར། འོ་དེ་དེ་འདྲས་ཅིག་ང་རས་ད་དེ་འདྲས་ཅིག་རྙེད་བྱུང་། དེ་ནས་སྟག་ལུང་ཆོས་འབྱུང་གི་ནང་ལོགས་ལ་ད་སྤྱིར་བཏང་འདི་དམིགས་བསལ་ཐད་ཀར་འབྲེལ་བ་ད་མི་འདུག་སྟེ། དགུང་ལོ་ད་ལྟ་འདི་སྤྱི་ལོ་མེ་འབྲུག་སྤྱི་ལོ་1376་གི་ལོར་ཟླ་བ་དང་པོ་ཚེས་8་པ་ལ་ཨ་ནི་རྗེ་བཙུན་བཀྲ་ཤིས་དཔལ་བརྩེགས་དེ་ཁྲི་ཐོག་ལ་བཞག་ཅིང་ཀུན་སྤངས་པ་ཁྲི་ལས་མར་ཕབ་པ། འོ་དེ་གདན་རབས་དེ་གདན་རབས་བརྒྱད་པ་དགུ་པ་ཆགས་པ་རེད་བ། དེ་ནས་ས་མོ་ལུག་གི་ལོ་ལ་79་ལོ་ལ་ཡང་དེ་ནས་ཀུན་སྤངས་པ་དགོངས་པ་རྫོགས་པ་ཡིན། དེ་གལ་ཆེན་པོ་གཅིག་ཡིན། ད་ལྟ་དེའི་སྐད་ཆ་བཤད་ཡ་ནང་ལོགས་ནས་ད་ལྟ་དེ་ཀུན་སྤངས་པའམ་ལོ་ད་ལྟ་ང་ཚོ་སྟག་ལུང་པ་ནང་པ་བཟང་པོ་ཟེར་ཡ་དེ་འདས་ལོ་དེ་1379་ཡིན་པ་དེ་གསལ་པོ་རེད་ཤག་དེ་མ་ཚད་པའི་སྟག་ལུང་ཆོས་འབྱུང་ཡིན་ནའི་རེད། དེབ་ཐེར་སྔོན་པོ་ཡིན་ནའི་རེད། དེ་ཚོ་ནང་ལོགས་ལ་ལོ་ཆེན་ནམ་མཁའ་བཟང་པོ་དང་སྟག་ལུང་པ་ནམ་མཁའ་བཟང་པོ་ཟེར་དུས་ཙམ་པ་ཐ་དད་བྱས་ནས་ལོགས་ཀ་ལོགས་ཀ་བྱས་ནས་བྲིས་ཡོང་གི་འདུག་འོ་དེ་འདྲས་ཡིན་དུས་ཙམ་པ་དེ་ཚོ་དཔང་རྟགས་ཟེར་བས་ད་ཐ་དད་ཡིན་པའི་གི་ཅིག་སྒྲུབ་བྱེད་འདྲ་བོ་གཉིས་ཡ་འདྲ་བོ་རེད། དེ་འདྲས་གཉིས་བྱུང་། དེ་ནས་སྟག་ལུང་ཆོས་འབྱུང་གི་ནང་ལོགས་ལ་དགུང་ལོ་20་པ་ས་ཕོ་སྟག་གི་ལོ་སྤྱི་ལོ་1378་ནང་དུ་སྐྱིད་ཤོད་དུ་ཕེབས་ཏེ། ད་དེ་འདིར་བཀྲ་ཤིས་དཔལ་བརྩེགས་འཕྲུལ་སྣང་སྤྲུལ་པའི་གཙུག་ལག་ཁང་རིན་པོ་ཆེན་པོར་ད་འདི་མ་གཙོ་བོ་འདྲ་བོ་བསྙེན་རྫོགས་སྡོམ་པ་ཞུ་ཡ་དེའི་ནང་ལོགས་ལ། ལོ་ཙཱ་བ་བཀྲ་ཤིས་དཔལ་བརྩེགས་རེད། ད་ཁྲི་རབས་སྟག་ལུང་ཡིན་ན་ཀུན་སྤངས་པའི་གི་རྗེས་ཀྱི་ཁྲི་རབས་དགུ་པ། འོ་ཁོང་གིས་དེ་ནས་ལོ་ཙཱ་བ་ཆེན་པོ་བྱང་ཆུབ་རྩེ་མོ་དང་ལོ་ཆེན་གྲགས་པ་རྒྱལ་མཚན་དང་ལོ་ཙཱ་བ་ནང་པ་བཟང་པོ། འོ་འདི་ཚོ་གི་སྐུ་མདུན་ནས་དེ་ནས་ད་ལྟ་དེ་བསྙེན་རྫོགས་ཞུས་པ་ཡིན་ཟེར་དུས་ཙམ་པ། ད་འདིའི་སྐབས་ལ་ཡང་ལོ་ཙཱ་བ་ནང་པ་བཟང་པོ་བཞུགས་ཡ་དེ་སྤྱི་ལོ་1378་ཀྱི་ལོ་ལ་ཡོད་པ་དེ་རེད། ད་འདི་གནས་ཚུལ་གཅིག་རེད། དེ་ནས་ད་79་ལོ་ལ་ད་ཡིན་པ་ཡིན་ན་79་ལོ་ལ་རྫོགས་པ་རེད་ཟེར་ཞུ་གི་ཡོད་པ་ཡིན་ན། རྣམ་ཐར་དད་པའི་འཇུག་ངོགས་རྗེ་རིན་པོ་ཆེ་གི་རྣམ་ཐར་རྗེ་རིན་པོ་ཆེ་དངོས་སློབ་རང་གིས་མཛད་བཞག་པ། འོ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་གིས་མཛད་པ་དེ། དེ་བརྩམས་པའི་གི་དུས་ཚོད་ཅིག་ན་ད་ཅི་གཉིས་མ་བྱུང་། ངས་དེ་ཡར་མར་ཅིག་སྐད་ཆ་ཡི་བྲིས། རྣམ་ཐར་རང་ལ་ཡི་མཇལ་བྱེད་དུས་ཙམ་པ། བརྩམས་ལོ་དེ་ཏག་ཏག་ཅིག་གཉིས་མ་བྱུང་། འོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ཡང་དེ་ནས་འདི་སྤྱི་ལོ་1380་ཐམ་པའི་ལོ་ཨ་ནི་དགུང་ལོ་རྗེ་རིན་པོ་ཆེ་དགུང་ལོ་24་གི་ལོ་ལ་ཡང་དེ་ནས་བླ་མ་ལོ་ཙཱ་བ་ནང་པ་བཟང་པོ་ལ་སྙན་ངག་མེ་ལོང་གི་བཤད་པ་ལ་སོགས་པ་གསན་ཟེར་བྱས། འོ་དེ་འདྲས་ཅིག་མཐོང་ཡོང་གི་ཡོད་དུས་འདིའི་ལོ་ཚིགས་འདི་རྩ་བའི་ལོ་ཁམས་ཀྱི་ཆ་ནས་འདི་ལ་འཁེལ་གྱི་འདུག་ལ། ཨ་ནི་རྗེས་ནས་ཆབ་མདོ་ཤེས་རབ་ཀྱི་ད་ལྟ་རྣམ་ཐར་དད་པའི་འཇུག་ངོགས་ལ་ཡང་ལོ་ཚིགས་དང་བཅས་བྱས་ཚིག་འགྲེལ་ག་ཚོད་རེད་འདི། ལོ་ཚིགས་དེ་ཚོ་ངོས་འཛིན་ཞུས་བྱས་བརྩམས་གནང་བཞག་པ་དེའི་ནང་ལོགས་ལ་ལོ་ཚིགས་འདི་ད་ག་རང་བཞག་བཞག་འདུག་འོ་དེ་འདྲ་ཡིན་དུས་ཙམ་པ་ད་སྟག་ལུང་པ་ནང་པ་བཟང་པོ་300་ད་ལྟ་གང་ནས་79་ལོར་དགོངས་པ་རྫོགས་ཚར་བ་ཡིན་པ་སོང་ཙང་80་ཐམ་པའི་ལོ་ལ་ཡང་བཞུགས་བསྡད་པ་ཅིག་ར་སྤྲོད་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་མི་གཉིས་དེ་གཅིག་རེད་མི་འདུག་ག་ག་རེད་ཤག་ཟེར་རྒྱུ་མཚན་གཅིག་འོ་དེ་འདྲ་ཅིག་གཉིས་བྱུང་། ད་དེ་ནས་གཉིས་པ་དེ་ལ་ཡང་བསྐྱར་རྣམ་ཐར་དད་པའི་འཇུག་ངོགས་ཀྱི་ནང་ལོགས་ལ། དེ་དུས་བླ་མ་ལོ་ཙཱ་བ་ནམ་བཟང་བ་སྤྱན་དྲངས་བས། ཁ་ས་སྤྱན་སྔ་བས་གདན་དྲངས་ནས་ཕེབས་འདུག་པས། ཁོང་གི་དྲུང་དུ་འབྲས་ཀྱི་ས་རིས་ཡོངས་སུ་རྫོགས་པ་ཅིག་གསན་ཡག་བྱས་པ་ཡིན་ཏེ། ཨ་ནི་འགལ་རྐྱེན་ཆུང་ཆུང་ཅིག་ལ་བརྟེན་ནས་ཨ་ནི་གསན་ཐུབ་མ་སོང་ཟེར་བྱས། འོ་དེ་འདྲ་ཅིག་རྣམ་ཐར་ནང་བྲིས་ཡ་དེ་སྤྱི་ལོ་1381་གི་ལོ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ལོ་ཆེན་ནང་པ་བཟང་པོ་དུས་ཚོད་དུ་བ་ལས་བཞུགས་བསྡད་པ། སྟག་ལུང་པ་ནང་པ་བཟང་པོ་དགོངས་པ་རྫོགས་ནས་ལོ་གཉིས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་འདི་ཚོ་ལ་བརྟེན་ནས་ཡང་ཅིག་གསལ་པོ་ཆགས་ཡ་ཅིག་རེད་བཞག་ཟེར། དེ་ནས་ད་ཐོ་ཐམ་ནང་ལོགས་དོན་དག་རྡོག་རྡོག་བཤད་ན། སྟག་ལུང་ཆོས་འབྱུང་། དེབ་ཐེར་སྔོན་པོ། བྱང་རྩེ་རྣམ་ཐར། བླ་མ་དམ་པའི་རྣམ་ཐར་སོགས་སྔོན་གྱི་ཡིག་ལམ་ནས་ལོ་ཆེན་ནམ་མཁའ་བཟང་པོ་དང་སྟག་ལུང་པ་ནང་པ་བཟང་པོ་སོ་སོར་ངོས་འཛིན་གསལ་པོ་གནང་ཡོད་པ་དང་། སྟག་ལུང་ནམ་མཁའ་བཟང་པོ་སྤྱི་ལོ་379་ལོ་ལ་གཤེགས་རྗེས་སྤྱི་ལོ་ད་ལྟ་དེ་སྤྱི་ལོ་380་ཐམ་པ་དང་81་སོགས་སུ་ཡང་ལོ་ཆེན་ནམ་མཁའ་བཟང་པོ་ཞལ་བཞུགས་ནས་ཡོད་བསྡད་པ། འོ་དེ་ཚོ་མཐོང་གི་འདུག་ལ། དེ་མ་ཟད་པའི་དེ་ནས་གཙོ་བོ་རེད་དེ། དུས་སྐབས་དེའི་གཡས་གཡོན་ལ་བྲིས་བཞག་པའི་རྣམ་ཐར་དང་དེ་འདྲའི་ནང་ལོགས་ལ་དེ་ཏག་ཏག་ཅིག་ར་ག་ཚོད་རེད་ལོགས་ཀ་ལོགས་ཀ་བྲིས་ཡོང་གི་འདུག་ད་རྗེས་ནས་དེ་ཚོ་ཅིག་རྣམ་ཐར་བྲིས་མ་ཅིག་ཡོད་ད་ཡོད་ཀྱི་རེད་བ། དེའི་གཡས་གཡོན་གྱི་བླ་མ་དམ་པའི་རྣམ་ཐར་དེ་འདྲའི་ཞིབ་ཚགས་པོ་འདུག་ལོ་ཆེན་བྱང་རྩེའི་རྣམ་ཐར་ཚོ་དཔེ་ཉི་མ་རེ་རེ་ག་ཚོད་དེ་ལོ་རེ་རེ་བྱས་ནས་ག་བ་ག་བ་ཕེབས་ཡོད་མེད་དེ། ད་དུས་ཕྱིན་ནས་དཔེ་ཆ་ཚང་ཡག་པོ་ཕྱིན་འདུག་འོ་དེ་འདྲ་ཡིན་དུས་ཙམ་པ་བླ་མ་དེ་ལ་ཡང་རྣམ་ཐར་ཅིག་ཡོད་དགོས་ཡ་འདྲ་བོ་རེད་དེ། ཨ་ནི་མཇལ་མ་བྱུང་། ད་རྣམ་པ་ཚོ་དེའི་སྒང་ལ་ཡང་བཀའ་སློབ་གནང་རོགས་གནང་ཞུ་གི་ཡིན། ད་དེ་ནས་དོན་དག་རྡོག་རྡོག་བཤད་ན། ད་ངེད་གཉིས་བསྡད་པའི་དུས་ན་ད་ལོ་ཆེན་ནང་པ་བཟང་པོ་གི་རྣམ་ཐར་བྲིས་བཞག་པ་ཅིག་ཁྱོན་ནས་མཇལ་ཡ་མེད་དུས། ད་ངས་ཅིག་བྲིས་ཐུབ་ན་བསམ་པའི་གི་ཅིག་ག་ཟེར་དགོས་རེད། སེམས་ནང་ལ་ཡང་བསམ་བློ་འདྲ་བོ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་པ་སོང་ཙང་ད་གཙོ་བོ་དེ་ཞེ་དྲག་མི་དགོས་ཞེས་དོན་དག་རྡོག་རྡོག་དེ་སྤྱི་ལོ་1353་གི་ལོ་ལ་ཡང་ད་ལྟ་ལོ་ཆེན་བྱང་ཆུབ་རྩེ་མོ་གི་རྣམ་ཐར་ནང་ལོགས་ལ་ཡང་མཐོང་བསྡད་པ་འདི་དང་། དེ་ནས་འདས་པའི་དུས་སྟོན་པ་གསལ་བའི་ལོ་དག་པའི་འགྲེལ་བ་ལུང་གི་ཉི་མ། འདི་ནང་པ་བཟང་པོ་རང་གིས་མཛད་པ་ཡིན་གསུང་གི་འདུག་འདི་གཅིག་བྱས་ན་བསྟན་རྩིས་ཟེར་ཡ་དེ་དང་གཅིག་པ་ཡིན་ས་རེད། བསྟན་རྩིས་དང་ཡིན་ན་ཡང་ཁ་བྱང་འདི་ལོགས་ཀ་བྲིས་ཤག་ངས་ནང་ལ་མར་རོབ་ཙམ་ཞིག་བལྟས་ཡོང་དུས་ཙམ་པ་གཅིག་པའི་བཟོ་འདྲ་ཞིག་འདུག་ང་འདི་ཚོ་སྐོར་ལ་ཞིབ་ཆ་འདྲ་བོ་ཅིག་ལྟ་རྒྱུ་བྱུང་མ་སོང་། འདི་ག་འདྲ། དེའི་ནང་ལོགས་ལ་ཡང་བརྩམས་པའི་གི་ལོ་དེ་ཕལ་ཆེར་ཡིན་པ་འདྲ་བོ་ཞིག་འདུག་འདིར་བརྗོད་པར་བྱ་བ་ནི། དེ་བཞིན་གཤེགས་པ་བལྟམས་པའི་ལོ་ནས་བཟུང་སྟེ་མེ་མཁའ་རྒྱ་མཚོ་ལོ་65དང་ཉ་མ་37ཟེར་རྩིས་འདི། དེའི་བར་གྱི་ལོ་དེ་ཚོ་དེ་ནི་མར་བསྟན་རྩིས་ཀྱི་ལམ་ནས་མར་བཤད་ཀྱི་ཡིན་གསུངས་དུས་ཙམ་པ། དེའི་ལོ་དེ་ཕྱི་ལོ་1364ཆགས་ཀྱི་འདུག་འོ་དེ་འདྲས་ཡིན་དུས་ཙམ་པ་དེ་ལོ་ཚིགས་གཅིག་དེ་ནས་ད་འདི་ག་ཚང་མ་གོང་ནས་ཕྱིན་ཟིན་པ་རེད། དེ་ཚོ་ལོ་རེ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 ་བྱས་ནས་ལོ་ཆེན་བླ་མ་གཞན་དག་གི་རྣམ་ཐར་ནང་ལོགས་ལ་ལོ་ཆེན་ནམ་མཁའ་བཟང་པོ་ག་དུས་ག་དུས་མཇལ་འདུག་གས། ག་དུས་ཆོས་འབྲེལ་གནང་འདུག་གས། དེའི་དུས་ཚོད་བཙལ་ཡོང་དུས། དེ་ནས་དོན་དག་རྡོག་རྡོག་ཞུས་པས་ན་ངས་རྙེད་བསྡད་པ་དེ། ད་དཔྱད་རྩོམ་ཟེར་ན་འདི་འདྲ་ཞིག་རེད། ད་ང་ཚོ་སོ་སོའི་གྲུབ་དོན་ག་རེ་རྙེད་པ་དེ་འོ་དེ་སྙན་སྒྲོན་ཞུ་དགོས་ཡོད་པ་སོང་ཙང་། མདོར་ན་སྤྱི་ལོ་1353ནས་བྱས་རྗེས་སྤྱི་ལོ་1381གི་བར་ལོ་28ཙམ་ཅིག་གི་རིང་ལ་ལོ་ཆེན་ནམ་མཁའ་བཟང་པོ་དེ་ཞལ་བཞུགས་ནས་ཡོད་བསྡད་པ་དེ་གསལ་པོ་ཅིག་རེད་ཤག་འོ་དེ་ག་རེ་ཟེར་དགོས་རེད། ལོ་ཆེན་ནམ་བཟང་གི་རྣམ་ཐར་དང་འབྲེལ་བའི་སྒོ་ནས་མཇུག་སྡོམ་ཡིན། ད་འདི་ཅིག་འཁྲུངས་ལོ་དང་དེ་ཚོ་སྐོར་ལ་ཡ། ད་ལྟ་ང་ཚོའི་TBS་དེ་ཚོ་ནང་ལ་གཏན་འབེབས་བྱས་བཞག་པ་དེ་འདྲ་འདུག་སྟེ། དེ་ཚོ་ཁུངས་སྐྱེལ་འདྲ་བོ་དེ་ཚོ་ཡག་པོ་ཅིག་རྙེད་ཀྱི་མི་འདུག་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་འོ་དེ་བྱས། དེ་ནས་ད་དེའི་རྗེས་ལ་ད་ལག་པ་རེ་རེ་ལ་རེ་རེ་སོང་དུས་འཁྲུག་འདུག་ད། ཨ་ནི་དེ་ཚོ་མ་ཤེས་མི་འདུག་འོ་དེ་ད་གང་ལྟར་མཐའ་མའི་གི་སྡོམ་འདི་འདི་ཆགས་ཀྱི་ཡོད་རེད་བ། ལོ་ཆེན་ནམ་བཟང་གི་རྣམ་ཐར་གྱི་མཐའ་མའི་སྡོམ་འདྲ་དེ་ང་རས་གང་རྙེད་པ་འདི། ད་དེའི་རྗེས་ལ་བོ་དོང་པཎ་ཆེན་གྱི་ནང་ལོགས་ལ་བླ་མ་ད་ལྟ་དེ་ལོ་ཆེན་ནམ་བཟང་མཇལ་བའི་སྐོར་ཅིག་མཐོང་གི་འདུག་དེ་ལོ་ཚིགས་དེ་ག་དུས་ཡིན་མིན་དེ་ཏག་ཏག་ཅིག་རྙེད་ཀྱི་མི་འདུག་དེ་ནས་བསྟན་རྩིས་གསལ་བའི་ཉིན་བྱེད་ཀྱི་ནང་ལོགས་ལ་ཡང་རེད་མདའ་བའི་གི་རེད་མདའ་བ་ལ་ཡང་དེ་ཆོས་འབྲེལ་ཡོད་བསྡད་པ་དེ་འདྲ་ཅིག་མཐོང་གི་འདུག་དེ་འདི་རྗེ་བཙུན་རེད་མདའ་བའི་རྣམ་ཐར་གཅིག་མཇལ་རྒྱུ་བྱུང་སོང་། རག་ལོ་རག་ལོ་རག་ལོ་འདྲ་བ་ཅིག་མ་ཞུས་པ་ཡིན་ཏེ། དམིགས་བསལ་རྙེད་མ་བྱུང་། ཡིན་ན་ཡང་རྗེས་ཀྱི་བླ་མ་དམ་པ་རྒྱལ་དབང་ལྔ་པ་རེད། དེ་ཚོ་གི་གསན་ཡིག་གི་ནང་ལོགས་ལ་ཨ་ནི་རྗེ་རེད་མདའ་བ་དང་ད་ལྟ་དེ་ལོ་ཆེན་བྱང་ཆུབ་རྩེ་མོ་བར་ལ་ཆོས་བླ་སློབ་ཀྱི་འབྲེལ་བ་ཡོད་པ་དེ་གསལ་པོ་ཅིག་མཐོང་ཡོང་གི་འདུག་ད་དེ་ནས་ཁོང་གི་མཛད་རྗེས་སྐོར་ལ། ད་མཛད་རྗེས་དེ་ད་ངས་གང་རྙེད་པ་དེ་ཞུ་གི་རེད། ད་དེ་འོ་ནི་གཅིག་ཨ་ནི་ད་ལྟ་དེ་གི་བ་ད་འདི་ན་ལ། འོ་དེ་ལོ་ཆེན་ནམ་བཟང་གིས་མཛད་པའི་ད་གསུང་རྩོམ་ཟེར་ནི་རེད། ད་བསྒྱུར་བཞག་པ་ཟེར་ནི་རེད། གང་ལྟར་དེ་ཚོ་དེ་ང་ཚོ་བསྟན་འགྱུར་ནང་ལ་ཡོད་བསྡད་པ་དེ་ཚོ་རེད་ཤག་ཀ་ལ་པའི་འོ་ནི་ད་ལྟ་ལ་སོགས་པའི་མདོ་དང་། དེ་ནས་ཙནྡྲ་པའི་མདོ། དེ་བཞིན་ཀ་ལ་པའི་འགྲེལ་བ་སློབ་མ་ལ་ཕན་པ་བྱས། དེ་ནས་སྒྲོལ་མ་ནོར་སྦྱིན་མའི་སྒྲུབ་ཐབས་བྱས། ཉེར་བསྒྱུར་མཚན་ཉིད་བཤད་པ་བྱས། བསྟན་རྩིས་ལེགས་བཤད་འོད་དཀར་ཕྲེང་བ་འདི་དང་ད་གིན་འདས་པའི་དུས་སྟོན་པ་ཟེར་དེ་ཕལ་ཆེར་གཅིག་པ་ཡིན་ས་རེད་བསམ་གྱི་འདུག་དེ་ནས་སྡེབ་སྦྱོར་རིན་ཆེན་འབྱུང་གནས་བྱས། དེ་ནས་སྡེབ་སྦྱོར་རིན་ཆེན་འབྱུང་ད་འདི་གཉིས་ལས་བྲིས་ཤག་གཉིས་མི་འདུག་བསམ་སོང་། ངས་འདི་ཁ་སང་མཇལ་དུས། དེ་ནས་དཔལ་རྡོ་རྗེ་གདན་བཞིའི་སྒྲུབ་ཐབས་བྱས། དེ་ནས་སྤྲིན་གྱི་ཕོ་ཉ་ཞེས་བྱ་བ་བྱས། དེ་ནས་འདས་པའི་དུས་འདི་བྱས། དེ་ནས་སྐད་གཉིས་སྦྱོར་ཚུལ་ཀུན་གསལ་མེ་ལོང་བྱས། དེ་ནས་ཀ་ལ་པའི་ཊཱི་ཀ་འདི་བྱས། དེ་དུང་དཀར་ཚིག་མཛོད་ཆེན་མོ་ནང་ལ་འདུག་ངས་འདི་བསྟན་འགྱུར་རང་འདི་མཇལ་མ་སོང་། བསྟན་འགྱུར་ནང་ལ་ག་བ་འཚོལ་བ་ཡིན་ན་ངས་འདི་དུས་ཚོད་ཐུང་ཐུང་སོང་ཙང་ཏག་ཏག་ཅིག་ཞིབ་ཚགས་པོ་ལྟ་རྒྱུ་རག་མ་བྱུང་། དེའི་ནང་ལོགས་ལ་མ་འདྲ་བ་གཅིག་དེ་ག་རེ་གསུང་གི་འདུག་ཟེར་ན། བོ་དོང་བ་ནམ་མཁའ་བཟང་པོ་ཞེས་བྱས་གསུངས་གནང་གི་འདུག་སྤྱིར་བཏང་བོ་དོང་ལ་ཡང་བཞུགས་བསྡད་པ་དང་བོ་དོང་གཡས་ལ་བཞུགས་པའི་རྣམ་ཐར་དེ་འདྲ་འདུག་ཨ། ཡིན་ན་ཡང་ད་བོ་དོང་གི་བླ་རབས་དང་དེ་འདྲའི་ནང་ལ་མི་འདུག་ཡང་ཡར་མར་བཀའ་འདྲི་ཞུས་ཅིག་རྣམ་ཐར་བོ་དོང་གི་རྣམ་ཐར་ཆེ་ཆུང་གཉིས་མཇལ་ཡ་བྱུང་། གཉིས་ཀ་ཅིག་རགས་ཀློག་ཅིག་ཞུས་པ་ཡིན། ཡིན་ན་ཡང་དེའི་ནང་ལོགས་ལ་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། བོ་དོང་གི་བླ་མའི་བླ་བརྒྱུད་ཡིན་པའི་བཟོ་འདྲ་དེ་འདྲའི་དམིགས་བསལ་མི་འདུག་ད་མང་ཆེ་བ་ཅིག་ས་སྐྱ་ལ་བཞུགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་འོ་དེ་འདྲའི་ཅིག་བྱས། ད་དེ་ནས་ད་དེ་ཚོ་འདི་ཡིན། ག་རེ་ཟེར་དགོས་རེད། ད་ལྟ་གསན་ཡིག་ཁག་གི་ནང་ལོགས་ལ་ཡང་ག་རེ་ག་རེ་ག་རེ་ཡོད་མེད་འོ་འདི་གི་སྐོར་དེ་ཅིག་ཡིན། ད་གཙོ་བོ་དེ་ང་ཚོ་རྗེ་ཤེས་རབ་རྒྱ་མཚོ་དཔལ་བཟང་པོ་གསུང་འབུམ་འདི་པོད་དྲུག་པ་འདིའི་ནང་ལོགས་ལ་ཡང་དེ་ནས་ལེགས་སྦྱར་གྱི་བསྟན་བཅོས་ཀ་ལ་པ་འདིའི་སྐོར་གྱི་ད་ལྟ་དེ་དང་། ཨ་ནི་ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོས་མཛད་པའི་བཤད་སྦྱར་དེ་ཚོ་གི་བྲིས་རྒྱུན་གྱི་ནང་ལོགས་ལ་ལོ་ཆེན་བྱང་ཆུབ་སེམས་དཔའ་དང་། དེ་ནས་སྒྲ་སྒྱུར་ནམ་མཁའ་བཟང་པོ་ཞེས་བྱས། དེ་ནས་ལོ་ཆེན་ཐུགས་རྗེ་དཔལ། ལོ་ཆེན་ཐུགས་རྗེ་དཔལ་གྱི་རྣམ་ཐར་ཅིག་ཡོད་ཀྱི་རེད་བསམ། ཡར་མར་བཙལ་བཙལ་ཡིན། ཅིག་རག་མ་སོང་། ཅིག་འོ་དེ་བྱས། ད་དེ་ནས་ད་རྡོག་རྡོག་ཏུ་འགྲོ་ཡིན། ཀུན་མཁྱེན་འཇིགས་མེད་དབང་པོ་གི་གསུང་འབུམ་པོད་ནཱ་པ་འདིའི་ནང་ལོགས་ལ་ཡང་གསང་འདུས་སྐོར་ད་ལྟ་རྫོགས་རིམ་འདི་ཚོ་སྐོར་གྱི་ཡང་གསན་ཡིག་གི་ཁྲིད་རྒྱུན་གྱི་ནང་ལོགས་ལ་ལོ་ཆེན་ནམ་མཁའ་བཟང་པོ་ཅིག་མཐོང་ཡོང་གི་འདུག་དེ་ནས་ད་ག་རང་གཅིག་པ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་སྐོར་འདི་འདྲ་ཅིག་བླ་བརྒྱུད་ནང་ལ་མཐོང་ཡོང་གི་འདུག་དེ་ནས་ཀུན་མཁྱེན་འཇིགས་མེད་དབང་པོའི་དར་འཕེལ་གྱི་ནང་ལོགས་ལ་ཡང་དེ་ནས་སློབ་དཔོན་དབང་ཕྱུག་གོ་ཆ་ལ་ལྷ་ཀླུ་གཞོན་ནུ་གདོང་དྲུག་འདི་ད་ལྟ་ཀ་ལ་པའི་སྐོར་དེ་རེད་འདུག་དེ་ཡང་འདུག་ དེ་ནས་ཀུན་མཁྱེན་འཇིགས་མེད་དབང་པོ་གསུམ་འདིའི་ནང་ལོགས་ལ་ཨ་ནི་སློབ་དཔོན་ཆེན་པོ་ཙནྡྲ་གོ་མིས་མཛད་པའི་འཛིན་གྲྭ་བ་འདི་ཚོའི་སྐོར་གྱི་བྲིས་རྒྱུན་ནང་ལོགས་ལ་དེ་ཡོད་དེ་དེ་འདྲ་ཅིག་མཐོང་གི་འདུག་དེ་ནས་རྒྱལ་དབང་ལྔ་པ་གི་ད་ལྟ་གསན་ཡིག་གི་ནང་ལོགས་ལ་སྒྲ་སྒྱུར་ནམ་མཁའ་བཟང་པོ་ཟེར་བྱས་ད་དེ་སྒྲ་གི་སྐོར་གསན་ས་དེ་ཚོ་གི་བརྒྱུད་པའི་ནང་ལོགས་ལོ་ཆེན་བྱང་རྩེ་ནས་མར་བྱས་ནས་དེ་ཅིག་མཐོང་ཡོང་འདུག་དེ་ནས་ད་ག་ནང་བཞིན་གྱི་རྒྱལ་དབང་ལྔ་པའི་ནང་ལོགས་ལ་དེ་འདྲ་མང་པོ་ཅིག་འདུག་མ་འདྲ་བ་དེ་ད་རྒྱལ་དབང་ལྔ་པ་བྱས། དེ་རྒྱལ་དབང་ལྔ་པ་བྱས། ད་རྗེ་རིན་པོ་ཆེའི་སྙན་ངག་གསན་ས་དེ་བོད་ཀྱི་ཕྱག་བྲིས་དེ་ཚོ་གཅིག་པ་མ་འགྲོ་གི་མེད་འགྲོ་ལ། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གི་གསུང་འབུམ་ཀ་པ་གི་ནང་ལོགས་ལ་ཨ་ནི་ཡང་ལོ་ཙཱ་བ་ནམ་མཁའ་བཟང་པོ་འདི་གཅིག་འདུག་ཟེར་ནས་མཐོང་ཡོང་གི་འདུག་འོ་དེ་ཡིན་དུས་ཙམ་པ་དུས་སྐབས་དེའི་གཡས་གཡོན་གྱི་བླ་མ་མང་པོ་གཅིག་གིས་སྒྲ་དང་དེ་ནས་གསང་སྔགས་དང་འབྲེལ་བའི་སྐོར་ཞུ་ས་བརྒྱུད་པ་གི་ནང་ལོགས་ནས་གཙོ་བོ་གཅིག་འདུག་ཟེར་ནས་ཆགས་བསྡད་ཤག་དེ་ནས་དེབ་ཐེར་སྔོན་པོ་ནང་ལོགས་ལ་ཡ། དེ་ནས་རྩེས་ཐང་དུ་བྱོན། ཁ་ཚ་རྩེས་ཐང་དུ་བྱོན་ཆེན་པོ་ཕྱྭ་པ་ཆོས་སེང་གསུང་གི་ཡོད་ས་རེད། ཆོས་སེང་བ་དང་སློབ་དཔོན་འོད་ཟེར་དཔལ་ལ་བརྟེན་ནས་ཕར་ཕྱིན་དང་ལྡན་པ་གསན་པ་དང་། དེ་ནས་ད་ལྟ་དེ་ལོ་ཙཱ་བ་ནམ་མཁའ་བཟང་པོ་ལས་ཨ་ནི་དེའི་སྐོར་དེ་ཐེངས་མ་གཉིས་གསན་པ་ཡིན་ཟེར་བ། འོ་དེ་ན་དེ་འདུག་བྱས་ཙང་དེ་ཡིན་དུས་ཙམ་པ་འདི་ཚོ་ད་འདི་འདྲའི་འདྲ་བོ་ཅིག་བཙལ་གི་སོང་ན་མང་པོ་འདུག་མང་པོ་ཅིག་འདུག་ཡིན་ན་ཡང་ད་དེ་ཚོ་དུས་ཚོད་དེ་ཚོ་ཏག་ཏག་ཅིག་མི་འདུག་དེ་མ་ཟད་པའི་དེ་ནས་ང་ཚོ་ཡི་གེ་བསྟན་འགྱུར་ནང་ལ་བཞུགས་བསྡད་པའི་གི་འགྱུར་དང་དེ་ཚོ་ཡང་ཅིག་ལོ་དུས་འདྲ་བོ་དེ་ག་དུས་བསྒྱུར་ཡོད་མེད་དེ་ཚོ་ཡང་གསལ་བོ་ཅིག་མི་འདུག་བྱས་ཙང་དེ་ཡིན་དུས་གང་ལྟར་ངས་ཞུ་ཡ་དེ་གཙོ་བོ་ལོ་ཆེན་ནམ་བཟང་སྐོར་རྡོག་རྡོག་སྡོམ་དུ་ཞུས་པ་ཡིན་ན། ལོ་ཆེན་ནམ་བཟང་དང་སྟག་ལུང་པ་ནམ་མཁའ་བཟང་པོ་གཉིས་དེ་དུས་ཚོད་གཅིག་བླ་མ་གཅིག་ཡིན་པ། འོ་དེ་འདྲ་གཅིག་ལ་བྱུང་བསྡད་པའི་ཨ་ནི་སྐྱེས་ཆེན་གཉིས་རེད་ཤག་ཨ་ནི་གོང་ནས་ཅིག་ད་ལྟ་དེ་གངས་ལྗོངས་ལོ་པཎ་དེ་ཚོ་གི་རྣམ་ཐར་ཕྱོགས་སྒྲིག་བྱས་བྱས་པ་དེ་ཚོ་ནང་དེ་ཚོ་ཏག་ཏག་ཅིག་འགྲིག་གི་མི་འདུག་ཟེར། ཡང་དེ་ཅིག་ང་ཚོ་དེ་ནང་ལོགས་ལ་མང་པོ་ཅིག་ཞིབ་འཇུག་བྱེད་མཁན་འདྲ་དེ་འདྲ་ཡིན་པ་སོང་ཙང་། ཨ་ནི་དེ་ནས་ད་དེ་རིང་གཙོ་བོ་དེ་ལོ་ཆེན་ག་ཚོད་རེད། ལོ་རྒྱུས་ཐོག་གི་གྲགས་ཅན་མི་སྣའི་གི་མཛད་པ་གཙོ་བོ་ཤེས་དགོས་ཀྱི་ཡོད་པ་སོང་ཙང་ཁོང་གིས་བསྒྱུར་བ་དང་བརྩམས་པའི་གི་བསྟན་བཅོས་དང་། དེ་ནས་ཁོང་ནས་བརྒྱུད་པའི་གི་དེ་ནས་ཅིག་སྒྲ་དང་སྙན་ངག་དང་དེ་ནས་གསང་སྔགས་དང་འབྲེལ་བ་དང་། འོ་ད་དེ་འདྲའི་གི་ཅིག་བརྒྱུད་པ་འདྲ་བོ་དེ་ཚོ་ཡང་བླ་མ་མི་སྣ་གྲགས་ཅན་འོ་དེ་ཚོ་ཅིག་དང་འབྲེལ་བ་དེ་བཤད་རྒྱུན་འདྲ་བོ་དེ་དེ་འདྲ་ཟེར་འདུག་འོ་དེ་ད་ང་རའི་ཞུ་ཡ་དེ་འོ་དེ་འདྲ་ཞིག་ནས་མཚམས་བཞག་གི་ཡིན། ད་གཙོ་བོ་དེ་རིང་འདིར་དངོས་གནས་བཤད་ན་མཁས་པའི་བགྲོ་གླེང་ཟེར་བྱས་ང་ཚོ་མཁས་དབང་རྣམ་པ་ཚོ་བགྲོ་གླེང་གནང་ས་ཅིག་དང་དེ་འདྲ་ཡིན་དུས་ཙམ་པ་ང་དེའི་ཞོར་ལ་ཡ་ད་ག་ཟེ་དེ་སླེབས་སོང་རྒྱུ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མཁས་དབང་རྒན་པ་རྣམ་པ་ཚོ་གསུངས་བཞག་པ་ནང་བཞིན་གྱི་གྲ་འགྲིག་པོ་དང་ཅིག་ཡག་པོ་བྱུང་ཡོད་མ་རེད་དེ། ཨ་ནི་ང་རས་གང་ཐུབ་པ་དེ་དེ་ལ་ཡ་ཅིག་བཤད་ཡག་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དྲི་བ་ལ་ལན་ཞུ་ཡག་གི་ནུས་པ་དེ་མེད་ཡིན་དུས་ཐུགས་རྗེ་ཆེ། བཀའ་སློབ་གང་མང་མང་ཅིག་དང་འདིའི་ཐོག་ལམ་སྟོན་གང་མང་ཅིག་གནང་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་།